རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་385་ནས། ༸གོང་ས་མཆོག་གིས་འཇར་མན་དུ་བོད་རྒྱའི་བཞུགས་མོལ་ཚོགས་ཆེན་ནང་ཆིབས་བསྒྱུར་བསྐྱངས་པ། ཕྱི་ལོ་2011ཟླ་8པའི་ཚེས་30རེས་གཟའ་མིག་དམར། ཕྱི་ལོ་2011ཟླ་8པའི་ཚེས་23ཉིན། རྒྱ་བོད་ནམ་ཡང་མཛའ་སེམས་མཉམ་མཐུན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡུ་རོབ་ཁུལ་གྱི་རྒྱ་མི་རིགས་ཚོའི་བཞུགས་མོལ་ཚོགས་འདུ་ཞེས་པ་འཇར་མན་གྱི་ཧེ་སི་མངའ་སྡེའི་རྒྱལ་ས་ཝིས་པ་ཏིན་ལ་ཚོགས་ཡོད། ད་ཐེངས་ཀྱི་བཞུགས་མོལ་ཚོགས་འདུ་འདི་ནི་སྐུ་སྒེར་གྱི་རྒྱ་སྐད་དྲུང་ཆེ་སྐུ་ཞབས་ཚེ་རྒྱམ་ལགས་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སུད་སི་དོན་གཅོད་སྐུ་ཞབས་ཚེ་བརྟན་བསམ་གྲུབ་ལགས་ཀྱི་རྒྱབ་སྐྱོར་འོག་སུད་སི་རྒྱ་རིགས་འབྲེལ་མཐུད་པ་བློ་བཟང་ཉི་མ་ལགས་དང་། དེ་བཞིན་ཡུ་རོབ་ས་ཁུལ་གྱི་རྒྱ་ནག་དམངས་གཙོ་དོན་གཉེར་བ་བཅས་ཐུན་མོང་གི་གོ་སྒྲིག་འོག་ཚོགས་པའི་ལྷན་ཚོགས་དེའི་སྐབས། ཚོགས་བཅར་བ་ཡུ་རོབ་རྒྱལ་ཁབ་འཇར་མན་དང་། ཧྥ་རན་སི། སྦེལ་ཇམ། ཕི་ལི་ཏི། ཧེ་བ་རི་སོགས་ནང་གཏན་སྡོད་བྱེད་བཞིན་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ། ཕྱི་སྡོད་རྒྱ་རིགས་ཁག་ཅིག་རྒྱ་རིགས་སློབ་ཕྲུག་བཅས་ཁྱོན་མི་གྲངས་70བརྒལ་བ་ཕེབས་ཡོད། བཞུགས་མོལ་ཚོགས་འདུ་དེ་ནི་རྒྱ་སྐད་ཐོག་རང་དབང་ཅན་གྱི་རྩོམ་འབྲིའི་མཐུན་ཚོགས་ཀྱི་ཚོགས་གཙོ་ལུའུ་ཐན་ཆི་ནས་གཙོ་སྐྱོང་གནང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་མོལ་ཚོགས་འདུར་ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་ཀྱང་སྩལ་ཡོད། དེ་སྐབས་༸གོང་ས་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་བོད་ཀྱི་གནད་དོན་སེལ་དགོས་པ་དང་། བོད་དུ་མིང་དོན་མཚུངས་པའི་རང་སྐྱོང་ཚད་ལྡན་དགོས་སྐོར་བཀའ་སློབ་སྩལ་ཡོད་པ་མ་ཟད། དེང་སྐབས་རྒྱ་ནག་གི་སྤྱི་ཚོགས་ནང་ཡོད་པའི་དཀའ་ངལ་མང་པོ་ཞིག་དམངས་གཙོའི་རིང་ལུགས་ཀྱི་ཐོག་ནས་སེལ་ཐུབ་ཀྱི་ཡིན་སྐོར་ཡང་བཀའ་སྩལ་དོན། རྒྱ་ནག་གི་དམངས་གཙོའི་ལམ་ནི་ད་ལྟའི་དཀའ་ངལ་འདྲ་མིན་སེལ་བྱེད་ཀྱི་ནད་བརྒྱ་སྨན་གཅིག་ལྟ་བུ་ཡིན། བོད་ཀྱི་གནད་དོན་སྐོར་ལ་རྒྱ་ནག་གུང་ཁྲན་ཏང་གིས་ད་དུང་ཡང་གནས་ཚུལ་འཁྱོག་བརྗོད་དང་རྫུན་སྒྲིག་བྱེད་བཞིན་པར་བརྟེན། རྒྱ་ནག་མི་མང་ཚོས་བོད་ཀྱི་གནད་དོན་ངོ་མ་དང་བོད་མིའི་འདོད་དོན་ཇི་ཡིན་གསལ་པོ་རྟོགས་ཐུབ་ཀྱི་མེད། ང་ཚོས་རང་སྐྱོང་ཚད་ལྡན་ཞིག་རྩོད་པ་མ་གཏོགས། བོད་རྒྱ་ནག་དང་ཁ་བྲལ་གྱི་རང་བཙན་རྩོད་ཀྱི་མེད། ངོས་ཀྱིས་མ་འོངས་པར་རྒྱ་ནག་དང་བོད་དུ་ལོག་རྒྱུའི་དུས་ཤིག་ཤར་རྒྱུའི་རེ་བ་རྒྱག་བཞིན་ཡོད། ངོས་རང་བོད་མིའི་ཆབ་སྲིད་འགོ་ཁྲིད་ཀྱི་འགན་ཁུར་ནས་རྒན་ཡོལ་ཆ་ཚང་ཞུས་ཏེ། ད་ཆ་ངོས་རང་རང་དབང་ལྡན་པའི་ཡུལ་མི་ཞིག་ཆགས་པ་རེད། གལ་ཏེ་ཉིན་ཞིག་ངོས་རང་བོད་དུ་ཕྱིར་ལོག་བྱ་རྒྱུའི་དུས་ཚོད་ཅིག་ཤར་ཚེ། ངོས་ཀྱིས་ཆོས་ཕྱོགས་ཐོག་ཤུགས་རྒྱག་སྟེ། ཐོག་མར་རྒྱ་ནག་གཞུང་གིས་ངོས་ལ་ཏཱ་ལའི་བླ་མ་གདན་འདྲེན་རེད་ཟེར་བའི་ གདོན་འདྲེ་རེད་ཟེར་བའི་ཉེས་མིང་དེ་དམ་འབུལ་བྱེད་དགོས་ཡོད་ཅེས་སོགས་ཀྱི་བཀའ་སློབ་སྩལ། ༸གོང་ས་མཆོག་གི་མཛད་བྲེལ་ཆེ་བའི་ལས་དོན་དེའི་ཁྲོད་ནས། དེའི་ཉིན་ཕྱི་དྲོ་དུས་ཐུང་ཞིག་ལ་རྒྱ་ནག་གི་རྩོམ་པ་པོ་ལུའུ་ཡི་ཞའོ་ལ་མཇལ་ཁ་བསྩལ་བ་དང་། ལུའུ་ཡི་ཞའོ་ཡིས་རྒྱ་ནག་ནང་ཁུལ་གྱི་གྲགས་ཅན་རྩོམ་པ་པོ་ཝང་ལི་ཞུང་དང་འོད་ཟེར། ལིའུ་ཞའོ་པོ། ལིའུ་ཞ་བཅས་ཀྱི་ཚབ་ཞུས་ནས། ༸གོང་ས་མཆོག་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཀྱང་ཞུས་པ་དང་། དེ་དང་མཉམ་དུ་ལུའུ་ཡི་ཞའོ་རང་ཉིད་ཀྱིས་བརྩམས་པ། ང་ཡི་དཔང་ཡིག་ཅེས་པའི་བརྩམས་ཆོས་དང་མཉམ་སྤྱོད་བྱས་ནས། མུན་རིང་ཁྲོད་ཀྱི་འོད་ཟེར་སྒྲོན་མེ་ཕ་མ་དང་མཚུངས་པའི་སྐྱབས་མགོན་མཆོག་ལ་འབུལ་ཞེས་པའི་བརྗོད་ཚིག་འདི་བཀོད་ཡོད་པ་རེད། གོང་ས་མཆོག་གིས་ཁོང་གི་ལག་ཟུང་ནས་འཇུས་ཏེ། སྐུ་ཉིད་བཙོན་ཁང་ནང་མནར་གཅོད་དེ་འདྲ་མྱོང་ཨེ་སོང་དྲིས་པར་ཁོང་གིས། ངས་རང་ཤི་ཐེངས་གཉིས་རྒྱག་རྩིས་བྱེད་དགོས་ཐུག་བྱུང་། དེ་ཚོ་ཚང་མ་དེབ་འདིར་བཀོད་ཡོད། ལུའི་ཞའོ་ཡིས་ད་དུང་ཞུ་དོན། མ་གཞི་དམར་ཤོག་ཚོགས་པ་ཇི་ཙམ་ཞིག་ཆེ་ན་ཡང་། ལོ་རྒྱུས་ཀྱི་རླབས་རྒྱུན་ཁྲོད་ནས་ཡུད་ཙམ་ལས་འགྲོ་ཐུབ་ཀྱི་མ་རེད་ལ། མི་མང་གི་རྒྱབ་ལ། མི་མང་གི་རྒྱབ་ལ་བསྐྱུར་ངེས་རེད། ཡིན་ན་ཡང་། ཆོས་ལུགས་དང་། རིག་གནས་ཀྱི་དབུ་ཁྲིད་ཚོས། རིག་གནས་ཀྱི་དབུ་འཛིན་ཚོའི་སྙིང་སྟོབས་དེ་ནི། མུ་མཐུད་རྒྱུན་གནས་དགོས་ལ། ནམ་ཡང་མི་རིགས་ཀྱི་སེམས་ཁམས་གསོ་དགོས་ཞེས་ཞུས་པར། གོང་ས་མཆོག་གིས་ཞལ་འཛུམ་པར་མཛད་ནས། གནས་ལུགས་འདི་ཁྱོད་ཀྱིས་ཤེས་པ་རེད། ཡིན་ན་ཡང་། ཁོང་ཚོས་འདི་ཤེས་ཀྱི་མེད། དེར་བརྟེན། ཁྱོད་རང་ལ་ཁོང་ཚོ་ལས་ཕུགས་བསམ་ཆེ་བ་ལྡན་ཡོད་ཅེས་བསྔགས་བརྗོད་མཛད། ཐེངས་འདིའི་ཚོགས་བཅར་བ་ནི། རྒྱ་ནག་དམངས་གཙོ་འགན་འཁུར་བ་ཧྥེ་ལིན་ཡོན། ལྟ་རྟོག་ཚོགས་པའི་འགན་འཁུར་བ་ཀྲང་ཅིན། དྲུང་ཡིག་ཕ་ཡོན་ཀྲང་། ཕིང་ཤོ་མིང་། ཅང་ཡོ། ཆན་ཡོ་ཅུན། ཧེ་མིང་། ཤི་ཝན་ལི། བློ་བཟང་དབང་འདུས། མའོ་ཤུ་མིང་། ཨི་ཅང་། ཀའོ་ཧྲིན། ལི་ཀྲའོ་ཤུན། ལི་ཀྲའོ་ཤུན་ཙིན། ཤི་ཤིན་སོགས་མི་སྣ་70་བརྒལ་བ་མཉམ་ཞུགས་བྱས་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། འགྲོ་བ་མིའི་ཐོབ་ཐང་དོན་གཉེར་བས་རྒྱ་ནག་ལ་སྐྱོན་བརྗོད། ཕྱི་ལོ་2011ཟླ་8པའི་ཚེས་30ལ་སྤེལ། རྒྱ་ནག་གཞུང་གིས་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་བརྩོན་འགྲུས་ལགས་ལ། ཁོང་གིས་ཕྱི་ལོ་2011ཟླ་3པའི་ཚེས་16ཉིན་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་བྱུང་འཕྲལ་སྨན་ཁང་དུ་བསྟེན་གཏུགས་བྱེད་རྒྱུར་འགོག་རྐྱེན་བཟོས་པའི་ནག་ཉེས་བཙུགས་ཏེ། ཁ་སང་ཕྱི་ཟླ་8པའི་ཚེས་19ཉིན། རྔ་བ་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཞིག་ནས་ལོ་ངོ་11གི་བཙོན་འཇུག་ཁྲིམས་ཐག་བཅད་པར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་ཅན་པ་ཚོས་སྐྱོན་བརྗོད་ཤུགས་ཆེ་བྱས་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ལས་བྱེད་མི་སྣ་ནི། ཀོ་ལ་སི་པེ་ཁེན་ལི་གིས་རྒྱ་ནག་གཞུང་གིས་ཁྲིམས་ཆད་དེ་ནི་དྲང་བདེན་རྩ་བ་ནས་མིན་པའི་ཁར། དེ་ནི་ཆབ་སྲིད་ཀྱི་དམིགས་ཡུལ་ལྡན་པའི་ཉེས་ཆད་འབའ་ཞིག་ཡིན་པ་གསུངས་པར་མ་ཟད། ཁོང་གིས། རྒྱ་ནག་གཞུང་གིས་འདས་པའི་ཟླ་བ་འགའ་ཤས་རིང་ཀིརྟི་དགོན་པའི་དགེ་འདུན་པ་ཚོའི་ཐོག་ད་བར་བྱུང་མྱོང་མེད་པའི་རྡུང་རྡེག་དང་དྲག་གནོན་བྱས་ཤིང་། ཀིརྟི་དགོན་པའི་ཉེས་མེད་དགེ་འདུན་པ་མང་དག་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱེད་བཞིན་ཡོད་པ་གསུངས་འདུག། ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་འབྲེལ་མཐུད་པ་ཀེ་ཏི་སུན་ཌར་སི་གིས་བློ་བཟང་ཕུན་ཚོགས་ལགས་ཀྱིས་མ་བསྐུལ་དང་བླངས་ཀྱི་ཐོག་ནས་རང་ལུས་མེར་སྲེག་བཏང་རྗེས། སྐྱབས་ཐབས་གནང་མཁན་དགེ་འདུན་པ་དེར་ཉེས་ཁྲིམས་འདི་ལྟར་བཅད་པ་དེས། ད་དུང་ཀིརྟི་དགོན་པའི་དགེ་འདུན་པ་ཚོའི་འཁོན་སེམས་ཆེ་རུ་གཏོང་རྒྱུ་ངེས་པ་རེད་ཅེས་དང་། རྒྱ་གཞུང་གིས་དགེ་འདུན་པ་བློ་བཟང་བརྩོན་འགྲུས་ལགས་ལ་ཉེས་ཁྲིམས་བཅད་པ་དེས་བློ་བཟང་ཕུན་ཚོགས་ཀྱིས་རང་ལུས་མེར་སྲེག་ གཏང་དགོས་པའི་རྒྱབ་ལྗོངས་ཀྱི་རྒྱུ་མཚན་ངོ་མ་དེ། བོད་མིའི་ས་ཁུལ་ཁག་གི་ནང་རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེ་བྱས་པ་དང་། ལྷག་པར་དུ་ཆོས་བྱེད་ཀྱི་རང་དབང་ཐད་བཀག་འགོག་ཤུགས་ཆེ་བྱས་པར་མི་བཟོད་པའི་ཐོག་ནས་རང་གི་སྐུ་སྲོག་བློས་བཏང་བྱས་པའི་གནད་དོན་དེ་ནི་རྒྱ་ནག་གཞུང་གིས་ཆེད་མངགས་གཡོལ་ཐབས་བྱས་པ་ཞིག་རེད་ཅེས་གསུངས་འདུག་ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་ལྡེབ་ཕྲེང་དང་པོ་ཤོག་གྲངས་388་ནས། བོད་ཀིརྟི་དགོན་གྱི་གྲྭ་གསུམ་ལ་ཉེས་ཁྲིམས་བཅད་པར་སྐྱོན་བརྗོད། ཕྱི་ལོ་2011་ཟླ་8་པའི་ཚེས་31་ལ་སྤེལ། རྒྱ་ནག་གིས་འདས་པའི་ཉིན་གཉིས་ནང་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་གསུམ་ལ་གྲྭ་ཕུན་ཚོགས་ལ་སྐུ་ལུས་མེར་སྲེག་བཏང་ནས་འདས་གྲོངས་ཕྱིན་པར་རོགས་པ་བྱས་པའི་ཉེས་མིང་བཙུགས་ཏེ། ལོ་10་ནས་13་བར་དུས་བཀག་བཙོན་འཇུག་གི་ཉེས་ཆད་ལྗིད་པོ་བཏང་བར། ཨ་རི་གཙོས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་རྒྱ་ནག་ལ་སྐྱོན་བརྗོད་གནང་བཞག་རེས་གཟའ་ཟླ་བའི་ཉིན་འབར་ཁམས་རྫོང་ཁྲིམས་ཁང་གིས་དགེ་འདུན་པ་བློ་བཟང་བརྩོན་འགྲུས་ལགས་སུ་མི་བསད་པའི་ནག་ཉེས་བཙུགས་ཏེ། ལོ་11་རིང་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བྱས་རྗེས། ཁ་སང་ཨ་རིའི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གཞུང་ཕྱོགས་ནས་གྱོད་གཞི་དེའི་ཐོག་ཐག་གཅོད་བྱེད་སྐབས་རྒྱལ་སྤྱིའི་ཁྲིམས་སམ། ཡང་ན་རྒྱ་ནག་རང་གི་ཁྲིམས་གང་རུང་ལ་བརྩི་བཀུར་བྱས་ཡོད་མེད་ཀྱི་དྲི་བ་བཏོན་གནང་སྟེ། རྒྱ་ནག་གི་འགོ་ཁྲིད་ཚོར་དཀའ་རྙོག་ཡོད་སའི་བོད་ཀྱི་ས་ཁུལ་ཁག་ནང་རྒྱ་ནག་གཞུང་གི་སྲིད་བྱུས་ལ་བསྐྱར་ཞིབ་གནང་དགོས་རྒྱུ་དང་། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ལུགས་བཅས་སྲུང་སྐྱོབ་བྱ་དགོས་རྒྱུའི་འབོད་སྐུལ་གནང་འདུག་དེ་བཞིན་ཨ་རིའི་གྲོང་ཁྱེར་ནེའུ་ཡོག་ནང་རྟེན་གཞི་གནང་བའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཞིག་གི་ཞིབ་འཇུག་པ་ཕི་ལི་ཀི་ཝུན་ཡིས་ཀིརྟི་དགེ་འདུན་པ་གསུམ་ལ་མ་ཉེས་ཁ་གཡོག་བཙུགས་ནས་དུས་ཡུན་རིང་པོའི་བཙོན་འཇུག་གི་ཉེས་ཆད་ལྗིད་པོ་དེ་ཙམ་བཏང་བ་དེ་ནི་ཕྱོགས་གཅིག་ལ་འཁྱོག་པའི་རྒྱ་ནག་དབུས་གཞུང་གིས་བོད་མིའི་ཐོག་འཛིན་པའི་མཐའ་ལྷུང་གི་དམིགས་ཡུལ་འཛིན་བཞིན་ཡོད་པ་ར་འཕྲོད་བྱུང་ཡ་རེད་ཅེས་འགྲེལ་བརྗོད་དང་འབྲེལ། ཀིརྟི་དགོན་པས་རྒྱ་ནག་དབུས་གཞུང་གི་བཀས་བཀོད་འོག་འགྲོ་དགོས་མེད་པར། རྒྱ་ནག་འུ་ཐུག་གི་ཡོད་པ་གསལ་སྟོན་བྱས་ཡོད་རེད་ཅེས་རྒྱ་གཞུང་གི་བྱེད་སྟངས་ལ་སྐྱོན་བརྗོད་གནང་བཞག་ཨོ་སི་ཁྲུ་ལི་ཡ་བོད་དོན་ཚོགས་པའི་ཚེ་རིང་སྐྱིད་འཛོམས་ལགས་ཀྱིས་དགེ་འདུན་པ་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་གཞུང་ལ་ངོ་རྒོལ་གནང་བ་དེས། རྒྱ་ནག་གི་འགོ་ཁྲིད་ཚོ་ཅི་བྱ་གཏོལ་མེད་བཟོས་ཡོད་སྟབས། ལུགས་དང་མི་མཐུན་པའི་དུས་ཡུན་རིང་པོའི་ཉེས་ཆད་དེ་ལྟ་བུ་ཞིག་བཏང་ཡོད་སྐོར་གསུངས་བཞག་དེ་བཞིན་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ནི་ཀོ་ལ་སི་བེ་ཀི་ལན་གྱིས་བློ་བཟང་བརྩོན་འགྲུས་ལགས་སུ་ལོ་11་གི་བཙོན་འཇུག་ཉེས་ཆད་བཏང་བ་དེ་ནི་དྲང་བདེན་གྱི་ཁྲིམས་ཐག་ཞིག་མ་ཡིན་པར། དེའི་རྒྱབ་ལ་ཆབ་སྲིད་ཀྱི་གཡོ་ཇུས་ཡོད་རེད་ཅེས་གསུངས་འདུག་དགེ་འདུན་པ་བློ་བཟང་བརྩོན་འགྲུས་ལགས་ཀྱིས་ཕུན་ཚོགས་ལ་སྐྱོབ་ཐབས་གནང་བ་ལས། ཁོང་གསོད་རྒྱུའི་ལྐོག་ཇུས་བཤམས་མེད་པའི་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཀེ་ཏི་སུན་ཌར་སི་ཡིས་འགྲེལ་བརྗོད་གནང་བཞག་ཡོང་ཁུངས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་། དགོས་འདུན་གསུམ་བཏོན་ནས་ལས་འགུལ་འདི་སྤེལ་བ་ཡིན། ཕྱི་ལོ་2011་ཟླ་9་པའི་ཚེས་1་ལ་པར། ཟླ་8་པའི་ཚེས་28་ཉིན། རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གདན་ས་ཆེན་པོ་དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་འདུན་པ་10་ས་དགོས་འདུན་དོན་ཚན་གསུམ་གྱི་ཐོག་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། དེ་ཡང་ཟས་བཅད་ངོ་རྒོལ་ བྱེད་དགོས་པའི་རྒྱུ་མཚན་སྐོར་ལ་དྭགས་གླང་གོ་སྒྲིག་པས་གསར་འགོད་པར་འགྲེལ་བརྗོད་གནང་དོན། གཙོ་བོ་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ཉེ་ཆར་རང་སྲོག་བློས་བཏང་བའི་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལགས་ཀྱི་ཕ་ཡུལ་ཁམས་རྟའུ་ཡུལ་དགོན་གཉིས་དང་། བོད་ས་ཡོངས་རྫོགས་ལ་རྒྱ་གཞུང་གིས་དྲག་གནོན་ཤུགས་ཆེ་བྱེད་ཀྱི་ཡོད་པར་ང་ཚོས་ངོ་རྒོལ་དང་། གྲྭ་ཚེ་དབང་ནོར་བུ་ལགས་ཀྱི་ནང་མི་སྤུན་མཆེད་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཡིན། དེ་བཞིན་དྲང་བདེན་ལྷག་བསམ་ཅན་གྱི་འཛམ་གླིང་མི་མང་གིས་བོད་དོན་ཤེས་རྟོགས་དང་རྒྱབ་སྐྱོར་ཐོབ་ཆེད། ལྷག་པར་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་གཅིག་གྱུར་གྱི་མངོན་འདོད་གང་ཡིན་པ་དེར་རྒྱབ་སྐྱོར་མཚོན་ཆེད། ཅེས་སུ་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདི་སྤེལ་བ་ཡིན། འོན་ཀྱང་། ང་ཚོ་མི་10ས་བཅད་ངོ་རྒོལ་གྱི་ལས་འགུལ་འདི་ཙམ་གྱིས་ཕན་ཐོགས་ཆེར་ཡོད་པ་མ་རེད་དེ། གཞིས་ལུས་མི་མང་གི་མངོན་འདོད་དང་དཀའ་ངལ་དེ་དག་འཛམ་གླིང་མི་མང་ལ་ཤེས་རྟོགས་དང་ཁྱབ་བསྒྲགས་ཡོང་ཆེད་དུ། མར་ཁུར་དང་བླངས་ཀྱི་ལས་འགུལ་འདི་སྤེལ་བ་ཡིན། ད་དུང་ང་ཚོའི་ངོས་ནས་རྒྱ་གར་གྱི་མངའ་སྡེ་ལྔ་ནས་དྲུག་ཙམ་གྱི་བར། ལྔ་ནས་དྲུག་ཙམ་གྱི་ནང་དུ་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཤུགས་ཆེ་སྤེལ་འཆར་ཡོད་ཅེས་གསུངས་སོང་། གཞན་ཡང་དགོས་འདུན་གསུམ་གྱི་དོན་ཚན་དང་པོ། ཁམས་རྟའུ་ཉ་མཚོ་དགོན་པ་གཙོས་བོད་ས་སྟོད་སྨད་བར་གསུམ་ལ་རྒྱ་གཞུང་གིས་མི་སྤྱོད་ལས་འདས་པའི་གཉའ་གནོན་དང་གསོད་རྡུང་བཅོམ་གསུམ་བྱས་དང་བྱེད་བཞིན་པ་རྣམས་མྱུར་དུ་མཚམས་འཇོག་དགོས་པ་དང་། དོན་ཚན་གཉིས་པ། ཀུན་ཟུར་པཎ་ཆེན་ཆུང་སྲིད་རིན་པོ་ཆེས་གཙོས་བོད་ནང་གི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་བྱེད་དགོས་པ། དོན་ཚན་གསུམ་པ། བོད་ནང་གི་དངོས་ཡོད་གནས་ཚུལ་ཤེས་རྟོགས་ཆེད་དུ་རང་དབང་ལྡན་པའི་སྒོ་ནས་རྒྱལ་སྤྱིའི་གསར་འགོད་པ་བོད་ནང་དུ་གཏོང་དགོས་པ་བཅས་འཁོད་ཡོད་པ་རེད། མོན་གྷོ་ས་གནས་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ར་ལོའི་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་390་ཐམ་པ་ནས། རྒྱལ་གཅེས་དཔའ་བོའི་ཆེད་དུ་བསྔོ་སྨོན། ཕྱི་ལོ་2011ཟླ་དགུ་པའི་ཚེས་2ལ་སྤེལ། སྦེལ་ཇམ་མདོ་ཁམས་སྤྲེའུ་སྐྱིད་སྡུག་གི་གོ་སྒྲིག་འོག་ཕྱི་ཟླ་8པའི་ཚེས་30ཉིན་བོད་རིགས་ཀྱི་བསྟན་སྲིད་ཆེད་རང་སྲོག་བློས་གཏོང་བྱེད་མཁན་རྣམས་ཀྱི་ཆེད་དུ་བསྔོ་སྨོན་ཞིག་ཚོགས་ཡོད་འདུག་དེ་ཡང་། བསྔོ་སྨོན་དེ་འཚོགས་དགོས་དོན་འབྲེལ་ཡོད་ཀྱི་གནས་ཚུལ་མཁོ་གཏོང་བྱས་པའི་ནང་འཁོད་དོན། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལག་སྐྱེས་འབུལ་མཁན་རྒྱལ་གཅེས་དཔའ་བོ་གཏོང་ཕོད་ཅན་གྱི་ཚེ་དབང་ནོར་བུ་ལགས་དང་། གྲྭ་དམ་པ་ཕུན་ཚོགས། དམ་པ་ཐུབ་བསྟན་དངོས་གྲུབ་སོགས་ཀྱིས་རྒྱ་ནག་གཞུང་གིས་བོད་བསྟན་སྲིད་མི་རིགས་དང་བཅས་པ་རྩ་མེད་གཏོང་བཞིན་པའི་གཡོ་ཐབས་ཀྱི་སྲིད་བྱུས་བཟུང་བ་ལ་བདེན་དཔང་དང་། གཞིས་ལུས་བོད་རིགས་ཡོངས་ཀྱི་མནར་གཅོད་ཀྱི་སྡུག་བསྔལ་འཛམ་གླིང་མི་མང་གིས་མཁྱེན་རྟོགས་ཡོང་བའི་ཆེད། ཅེས་སོགས་མཆོད་མེ་རུ་སྒྲོན་ཡོད་པ་དང་། དམ་པ་ཁོང་རྣམས་ལ་ཁ་ཞེ་གཉིས་མེད་ཀྱི་གདུང་སེམས་མཉམ་སྐྱེད་དང་། ཆིག་སྒྲིལ་མཚོན་ཆེད། འདས་གསོན་གཉིས་ལ་ཕན་པའི་ཆེད་དུ། དགེ་འདུན་པ་ཁག་ཅིག་དབུ་བཞུགས་ཐོག་བསྔོ་སྨོན་ཚོགས་ཡོད་ཅེས་འཁོད་ཡོད་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། དམངས་གཙོའི་དུས་ཆེན་ཐེངས་51པའི་ཐོག་སྤེལ་བའི་བཀའ་བློན་ཁྲི་པའི་གཏམ་བཤད། ཕྱི་ལོ་2011ཟླ་དགུ་པའི་ཚེས་2། ད་རེས་བཙན་བྱོལ་བོད་མིའི་མང་གཙོ་དབུ་བརྙེས་ནས་ལོ་ངོ་51འཁོར་བའི་སྐལ་བཟང་གི་དུས་འདིར། འཛམ་གླིང་གང་སར་གནས་པའི་བོད་རིགས་ཡོངས་དང་། ཁྱད་པར་བཙན་བྱོལ་དུ་གནས་པའི་གཞིས་བཞུགས་བོད་རིགས་སྤུན་ཟླ་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་གི་བཀའ་དྲིན་རྗེས་དྲན་དང་སྦྲགས། བོད་མིའི་ཆབ་སྲིད་ལམ་ལུགས་ཆོས་ལུགས་རིས་མེད་ཀྱི་ དམངས་གཙོའི་སྤྱི་ཚོགས་སུ་བསྒྱུར་རྒྱུའི་ཐུགས་བཞེད་བསྒྲུབ་རྒྱུའི་ཆོད་སེམས་བརྟན་པོ་བཟུང་རྒྱུ་ཡིན། བཙན་བྱོལ་བོད་མིའི་དམངས་གཙོ་འཕེལ་རིམ་མཐའ་དག་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་དག་པའི་དབུ་ཁྲིད་ལམ་སྟོན་ལས་བྱུང་ཞིང་། ༸གོང་ས་མཆོག་ནི་མཐའ་གཅིག་ཏུ་དམངས་གཙོའི་ལམ་ལུགས་ལ་ཐུགས་མོས་གནང་མཁན་དང་། མང་ཚོགས་སྐྱོང་བའི་དབུ་ཁྲིད་བླ་ན་མེད་པ་ཞིག་ཡིན་པ་འཇིག་རྟེན་ཡོངས་གྲགས་མ་ཟད། སྐུ་གཞོན་ནུའི་དུས་ནས་ཀྱང་དྲང་བདེན་དང་འདྲ་མཉམ། དམངས་གཙོའི་ལྟ་གྲུབ་བཅས་ལ་ཐུགས་མོས་ཆེན་པོ་གནང་ཡོད། ༸གོང་ས་མཆོག་སོ་ནམ་པའི་ཁྱིམ་ཚང་ཞིག་ནས་ཕེབས་པའི་དབང་གིས་ཕོ་བྲང་པོ་ཏཱ་ལར་བཞུགས་སྐབས། མཁས་པ་དང་སྒོ་སྲུང་བ་སོགས་སྐུ་ཡི་ཉེ་འཁོར་དུ་ཡོད་པའི་ཞབས་ཕྱི་རྣམས་དང་འགྲོགས་འདྲིས་ཀྱིས། བོད་མི་དཀྱུས་མ་ཚོའི་འཚོ་བའི་གནས་སྟངས་སྐོར་མཁྱེན་ཐབས་གནང་ཡོད། རང་ཉིད་སྒེར་གྱི་ཉམས་མྱོང་གི་ཆ་ནས་ཀྱང་། ཕྲན་རང་ཕྱི་ལོ་1995ལོར་ཨ་རིར་སློབ་སྦྱོང་དུ་མ་ཐོན་གོང་། སློབ་གྲོགས་ཚོ་དང་མཉམ་༸གོང་ས་མཆོག་གི་མཇལ་ཁར་བཅར་སྐབས། ང་ཚོ་རེ་རེ་བཞིན་ངོ་སྤྲོད་ཞུས་ཤིང་། ཕྲན་གྱི་མཚམས་སུ་སླེབས་སྐབས་༸གོང་ས་མཆོག་གིས་ངས་དེ་སྔོན་བོད་གནས་བསྐྱར་ཞིབ་ནང་འགྲོ་བ་མིའི་ཐོབ་ཐང་དང་། ཨེ་ཤི་ཡའི་གོམས་སྲོལ་ཞེས་པའི་ཆེད་རྩོམ་སྤེལ་བ་དེ་ཐུགས་དྲན་གསོས་གནང་སོང་། སློབ་ཕྲུག་དཀྱུས་མ་ཞིག་གིས་བྲིས་པའི་ཆེད་རྩོམ་ལའང་ཐུགས་སྣང་དེ་ལྟར་གནང་བ་ཤེས་རྟོགས་བྱུང་མ་ཐག་ང་ལ་སེམས་ཚོར་ཤུགས་ཆེ་བྱུང་ཞིང་། དེས་༸གོང་ས་མཆོག་གིས་བོད་མི་མང་ལ་བཅངས་པའི་ཐུགས་བརྩེ་དང་བྱམས་སྐྱོང་ཇི་ཙམ་གཏིང་ཟབ་པོ་ཡིན་པ་མཚོན་ཡོད། དེ་འདྲའི་ངོ་མཚར་ཅན་གྱི་ཉམས་མྱོང་ང་ཙམ་མ་ཡིན་པར། ཕྱི་ནང་མི་རིགས་གྲངས་ལས་འདས་པ་ཞིག་ལའང་བྱུང་མྱོང་བ་གསལ་པོ་རེད། ཁྱད་པར་༸གོང་ས་མཆོག་གིས་ཕྱི་ལོ་1950ལོར་ཆབ་སྲིད་ཀྱི་ཐུགས་འགན་བཞེས་རྗེས། བོད་ནང་དེང་རབས་དང་མཐུན་པའི་གསར་གཏོད་གནང་ཆེད་ཕྱི་ལོ་1952ལོར་ལག་བཅོས་ལས་ཁུངས་གསར་འཛུགས་གནང་ཡང་། བཙན་འཛུལ་སྟོབས་ཤུགས་དབང་གིས་ལམ་ལྷོང་མ་བྱུང་། དེ་རྗེས་བཙན་བྱོལ་བའི་བྱ་སྤྱོད་དབང་གིས་ཕྱི་ལོ་1959ལོར་གོང་ས་མཆོག་བཙན་བྱོལ་དུ་ཕེབས་དགོས་བྱུང་མ་ཐག་ཕྱི་ལོ་1952ལོར་དབུ་འཛུགས་གནང་བའི་ལག་བཅོས་ཕྱག་ལས་ཀྱི་རྒྱུན་མཐུད་དེ། མང་ཚོགས་ལམ་ཆེན་དུ་ཕེབས་པར་མཛད། དེ་ཡང་ཕྱི་ལོ་1960ཐམ་པ། 60 རེ་གྲངས་ནས། 60 རེ་གྲངས་ནང་འཛམ་གླིང་གང་སར་མི་སེར་སྤེལ་བའི་ལམ་ལུགས་ལ་ངོ་རྒོལ་གྱིས་དམངས་གཙོའི་རྒྱལ་ཁབ་མང་པོ་གསར་གཏོད་བྱུང་བཞིན་པའི་སྐབས། བོད་མི་མང་སྤྱི་འཐུས་ལྷན་ཚོགས་དབུ་བརྙེས་རྒྱུའི་གོམ་པ་དང་པོ་ལྟ་བུར། གནས་མཆོག་རྡོ་རྗེ་གདན་དུ་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་ཁྲིད་འོག་ལྕགས་ཀྱི་གོང་བུ་ལྟར་དམ་ཚིག་ཤོག་ཁ་གཅིག་སྒྲིལ་བྱ་རྒྱུའི་མནའ་གན་མཐུ་བོ་ཆེ་བཞག་པ་དང་། ཕྱི་ལོ་1960ཐམ་པ་ཟླ་བ་དྲུག་པའི་ཚེས་29ཉིན་ཌལ་ཧོར་ཁུལ་གྱི་བོད་མི་ལམ་བཟོ་བ་ཚོར་༸གོང་ས་མཆོག་གིས་མང་གཙོའི་ལམ་ལུགས་ཐོག་ཕེབས་རྒྱུའི་དགོངས་བཞེས་ཇི་ཡོད་བཀའ་སློབ་གནང་། དེ་དུས་བོད་མི་རྣམས་བཙན་བྱོལ་དུ་འབྱོར་མ་ཐག་ཡིན་པས། རང་གི་ཕ་ཡུལ་དང་ནང་མི་ཁྱིམ་ཚང་ཆ་ཚང་ཤོར་བ་མ་ཟད། ༸གོང་ས་མཆོག་ལམ་བཟོ་བྱེད་སར་ཕེབས་དགོས་བྱུང་བའི་ཡིད་སྐྱོའི་གནས་ཚུལ་ཉམས་སུ་མྱོང་སྐབས། བློ་ཕམ་ཆེ་ཆུང་ཚོད་དཔག་ཐུབ་ངེས་ལྟར། མི་མང་པོ་རང་དབང་མེད་པར་མིག་ཆུ་ཤོར་བའི་གནས་ཚུལ་བྱུང་འདུག། དེ་རྗེས་ མི་དམངས་འཐུས་མི་འོས་འདེམས་སམ་བསྐོ་གཞག་གིས་ཕྱི་ལོ་1960ཐམ་པ་ཟླ་བ་9པའི་ཚེས་2ཉིན་སྤྱི་འཐུས་ལྷན་ཚོགས་དངོས་སུ་དབུ་བརྙེས་པ་ལྟར། དེ་ནས་བཟུང་ང་ཚོས་ལོ་ལྟར་ཉིན་དེ་དམངས་གཙོའི་དུས་ཆེན་གྱི་ཉིན་མོ་སྲུང་བརྩི་བྱེད་བཞིན་པ་རེད། སྐབས་དེར་ཆོལ་ཁའི་སྤྱི་འཐུས་ཁག་གིས་སྒང་ཏོག་དང་མ་ན་ལི་སོགས་ལམ་བཟོ་བའི་ཁོངས་ནས་ལག་པ་རྐྱོང་བའི་ལམ་ནས་འདེམས་སྒྲུག་བྱས་ཤིང་། སྤྱི་འཐུས་ཚོས་དང་ཐོག་ལྕགས་སྒམ་ནང་ཡིག་ཆ་འཁྱེར་ཏེ་རེས་གཟའ་སྤེན་པ་དང་ཉི་མའི་ཉིན་ཤིང་སྡོང་འོག་ཚོགས་འདུ་འཚོགས་པའི་གནས་ཚུལ་ཡང་བྱུང་འདུག་དེ་ནས་རིམ་བཞིན་ཕྱི་ལོ་1963ལོར་བུད་མེད་སྤྱི་འཐུས། ཕྱི་ལོ་1977ནས་བོང་བུའི་སྤྱི་འཐུས་འདེམས་འགོ་བཙུགས་པ་རེད། འགྱུར་བ་དེ་དག་རྒྱལ་སྤྱིའི་གནས་སྟངས་དང་བསྟུན་ན། རྒྱལ་སྤྱིའི་གནས་སྟངས་དང་བསྡུར་ན། དེ་དུས་ཡར་ཐོན་ཅན་གྱི་རྒྱལ་ཁབ་ཁ་ཤས་ཀྱི་གྲོས་ཚོགས་ནང་བུད་མེད་སྐུ་ཚབ་འོས་འདེམས་ཐུབ་མེད། དེ་མཚུངས་ཕྱི་ལོ་1963ལོར་རྒྱ་གར་གྱི་རྩ་ཁྲིམས་ལས་ལག་ཆ་བཞེས་ཏེ་རྩ་ཁྲིམས་གཏན་འབེབས་གནང་སྐབས། མང་ཚོགས་ཀྱི་འདོད་པར་བབ་མིན་ལ་མ་ལྟོས་པར་མང་གཙོའི་ལྟ་གྲུབ་དང་མཐུན་པ་ཡོང་ཆེད། ༸གོང་ས་མཆོག་གིས་སྐུ་དབང་ཕྱིར་བསྡུ་གནང་རྒྱུའི་ཆ་རྐྱེན་འཇོག་གནང་མཛད་ཡོད། གཞན་ཡང་ཕྱི་ལོ་1970ཐམ་པ་ལོར་གཞོན་ནུའི་འགོ་ཁྲིད་ཚོས་བོད་ཀྱི་གཞོན་ནུ་ལྷན་ཚོགས་གསར་འཛུགས་དང་། ཕྱི་ལོ་1984ལོར་བོད་ཀྱི་བུད་མེད་ལྷན་ཚོགས་བསྐྱར་འཛུགས་བྱུང་ཞིང་། གོང་གསལ་ཚོགས་པ་གཉིས་ནས་བཙན་བྱོལ་སྤྱི་ཚོགས་ནང་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པར་ཆིག་སྒྲིལ་གྱི་འགོ་ཁྲིད་བསྐྲུན་རྒྱུའི་ཐད་གལ་ཆེའི་ནུས་པ་བཏོན་ཡོད། དེ་རྗེས་ཕྱི་ལོ་1990ཐམ་པ་ལོར། 90 ཐམ་པ། དགོངས་དག་ཕྱི་ལོ་1995ནས་ཨུ་རུ་སུ་དང་འབར་ལིན་གྱི་གྱང་འགོག་འཐོར་ཞིག་སོང་ཞིང་། འཛམ་གླིང་གང་སར་དམངས་གཙོའི་འཕེལ་རླབས་གསུམ་པ་འཕྱུར་བའི་སྐབས། བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་མུ་མཐུད་མདུན་སྐྱོད་བྱུང་ཡོད། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་393ནས། དེ་ཡང་ཕྱི་ལོ་1991ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་ཀྱིས་སྤྱི་འཐུས་ཀྱི་གྲངས་འབོར་མང་དུ་བཏང་བ་དང་། བཀའ་བློན་རྣམས་གྲོས་ཚོགས་ནས་འདེམས་ཐོན་བྱེད་དགོས་པའི་ལམ་སྲོལ་བཏོད། དེ་བཞིན་རྒྱ་གར་གྱི་གྲོས་ཚོགས་ལམ་ལུགས་ནས་ལག་ཆ་བཞེས་ཏེ། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་རྣམས་སྒྲིག་སྲོལ་དང་ལྡན་ཞིང་། ལས་རིམ་སྣ་མང་དང་ནུས་པ་སྔར་བས་ཆེ་བར་ལེགས་བཅོས་མཛད། བཙན་བྱོལ་ནང་གོང་གསལ་དམངས་གཙོའི་མདུན་སྐྱོད་གནང་སྐབས་སུ། རྒྱ་ནག་ནང་གཞུང་གིས་རང་གི་ཆབ་འབངས་དམངས་གཙོ་དོན་གཉེར་ཅན་རྣམས་གནམ་བདེ་སྒོ་མོའི་ཐང་ཆེན་དུ་སྡེབ་གསོད་དང་དྲག་གནོན་བྱེད་བཞིན་པའི་སྐབས་འཁེལ་ཡོད། ཕྱི་ལོ་2000ནང་ཤར་ཡུ་རོབ་ཚུན་ཁྲ་ཅན་གྱི་གསར་བརྗེ་ཅན་གྱི་ལས་འགུལ་བྱུང་སྐབས། བོད་མིའི་དམངས་གཙོའི་འཕེལ་རིམ་ལ་མུ་མཐུད་ཡར་རྒྱས་བྱུང་སྟེ། བཅའ་ཁྲིམས་བསྐྱར་བཅོས་ཀྱི་དགོངས་དོན་བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་འདེམས་ཆོག་པའི་ལམ་སྲོལ་གསར་དུ་བཏོད་ཅིང་། དེ་ཡི་རྗེས་འབྲེལ། མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་འོས་ཤོག་བརྒྱ་ཆ་80་ལྷག་གིས་ཚད་མཐོའི་མང་མོས་ཀྱི་ལམ་ནས་བཀའ་བློན་ཁྲི་པར་འོས་འདེམས་བྱུང་བ་མ་ཟད། འདས་པའི་ལོ་བཅུ་ཕྲག་གཅིག་གི་རིང་གཟེངས་སུ་ཐོན་པའི་དབུ་ཁྲིད་གནང་ཡོད། དེ་ནས་འདི་ལོ་ཕྱི་ཟླ་3་པའི་ནང་ཨ་རབ་རྒྱལ་ཁབ་ནང་དུ་དམངས་གཙོའི་ལས་འགུལ་བྱུང་ཞིང་། འགོ་ཁྲིད་ཁ་ཤས་ཀྱིས་དྲག་རྩུབ་ལ་བརྟེན་ནས་མི་མང་གི་མདུན་སྐྱོད་མུ་མཐུད་འགོག་ཐབས་བྱེད་བཞིན་པའི་སྐབས་དང་། བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་བྱ་རྒྱུའི་ཉིན་10འི་གོང་གོང་ས་མཆོག་གིས་སྐུ་དབང་རྩིས་སྤྲོད་གནང་རྒྱུའི་གསལ་བསྒྲགས་དང་། ཆབ་སྲིད་ཀྱི་དབང་ལུང་ཡོངས་རྫོགས་འོས་འདེམས་བྱས་པའི་དབུ་ཁྲིད་རྣམས་ལ་རྩིས་སྤྲོད་བྱ་རྒྱུའི་ཐག་གཅོད་ཟིན་པ་ཡིན་ཞེས་བཀའ་གནང་བ་མ་ཟད། སྤྱི་འཐུས་དང་མི་མང་གིས་གོང་ས་མཆོག་ལ་རྒྱལ་ཁབ་དབུ་ཁྲིད་ཀྱི་མཚན་གནས་བཞེས་གནང་ཡོང་བའི་གསོལ་འདེབས་ཞུས་པར་ཡང་དགོངས་བཞེས་མ་གནང་། ང་ཚོས་ཤེས་དགོས་པ་ཞིག་ལ། འདས་པའི་མི་ལོ་50་ལྷག་ནང་གོང་ས་མཆོག་གིས་མང་གཙོའི་བཅོས་བསྒྱུར་གནང་རྒྱུའི་དུས་ཚོད་རྣམས་རྒྱལ་སྤྱིའི་ནང་བྱུང་བཞིན་པའི་འགྱུར་བ་ཆེ་ཁག་དང་དུས་མཉམ་ཆགས་ཀྱང་། དེ་ནི་རྒྱལ་སྤྱིའི་འགྱུར་འགྲོས་ཀྱི་དབང་གིས་གོང་ས་མཆོག་གིས་དམངས་གཙོའི་བསྒྱུར་བཅོས་གནང་བ་མ་ཡིན་པར། བོད་མི་ཚོས་དམངས་གཙོའི་བཅོས་བསྒྱུར་དང་ལེན་ཡོང་ཆེད། རྒྱལ་སྤྱིའི་འགྱུར་འགྲོས་ལས་ཁེ་ཕན་བཞེས་པ་ཞིག་ཆགས་ཡོད། དཔེར་ན། 66་ནས་རྩ་ཁྲིམས་སུ་གོང་ས་མཆོག་གི་སྐུ་དབང་ཕྱིར་བསྡུ་གནང་རྒྱུའི་ཆ་རྐྱེན་དང་། 80 གྱ་གྲངས་ནང་གོང་ས་མཆོག་དང་བཀའ་ཤག་བར་མི་སྣ་ཞིག་བསྐོ་གཞག་གནང་རྒྱུའི་དགོངས་གཞི། 2000་ལོའི་ནང་བཀའ་བློན་ཁྲི་པ་ཐད་ཀར་མི་མང་གིས་འོས་འདེམས་བྱ་རྒྱུ་བཅས་ཀྱི་བསྒྱུར་བཅོས་གནང་བའི་དུས་ཚོད་རྨད་དུ་བྱུང་བ་ཆགས་ཡོད། ཁྱད་པར་གོང་ས་མཆོག་གི་སྐུ་དབང་རྩིས་སྤྲོད་གནང་རྒྱུའི་དུས་ཚོད་དེ་གནད་ལ་འཁེལ་ཡོད། གང་ཡིན་ཟེར་ན། དེས་འདི་ལོ་བཀའ་བློན་ཁྲི་པའི་འོས་བསྡུའི་གྲུབ་འབྲས་ལ་ཁྲིམས་མཐུན་གྱི་ངོས་འཛིན་ཐོབ་ཐུབ་པའི་ཕན་ཐོགས་བྱུང་ཡོད། འདི་ལོ་འོས་བསྡུའི་གྲུབ་འབྲས་འདིས་བོད་མིའི་དམངས་གཙོའི་གནས་ཚད་ལོངས་ངེས་ཡོད་པའི་དཔང་རྟགས་གསལ་པོ་བྱུང་ཡོད། ལོ་རྒྱུས་རང་བཞིན་ལྡན་པའི་འོས་བསྡུའི་ལས་རིམ་འདི་ཡི་ནང་རྒྱལ་ཁབ་30་ནང་ཁ་གྲམ་པའི་བཙན་བྱོལ་བོད་མི་ཡོངས་དང་གཞོན་སྐྱེས་ཚོས་སྔར་ལྷག་མཉམ་ཞུགས་གནང་ཡོད། ཁྱད་པར་གཞིས་བཞུགས་བོད་མི་ཚོས་ཀྱང་འོས་བསྡུའི་ལས་རིམ་ལམ་ལྷོང་ཡོང་ཆེད་དགོན་པའི་ནང་སྨོན་ལམ་འདོན་པ་དང་། འོས་བསྡུའི་གྲུབ་འབྲས་གསལ་བསྒྲགས་བསྐྱངས་མཚམས་མངོན་གསལ་དོད་པོའི་སྒོ་ནས་དགའ་སྤྲོའི་རྣམ་འགྱུར་གསལ་སྟོན་བྱས་ཡོད། བཀའ་བློན་ཁྲི་པའི་དངོས་གཞིའི་འོས་མི་གསུམ་པོས་བཙན་བྱོལ་བོད་མིའི་གཞིས་སྒར་ཕལ་ཆེ་བར་ཆེད་བསྐྱོད་ཐོག་ཁྱོན་བསྡོམས་བགྲོ་གླེང་ཐེངས་17་ཙམ་ནང་མཉམ་ཞུགས་ཀྱིས་འོས་བསྡུའི་ལས་རིམ་རྣོ་ངར་ལྡན་པ་བྱུང་ཡོད། དེ་མཚུངས། འདི་ལོའི་སྤྱི་འཐུས་འོས་འདེམས་ནང་སྤྱི་འཐུས་གསར་པ་བརྒྱ་ཆ་50་ཙམ་འདེམས་ཐོན་བྱུང་བ་མ་ཟད། སྤྱི་འཐུས་ནང་བུད་མེད་དང་བོད་ནས་གསར་དུ་ཕེབས་པའི་གྲངས་འབོར་ཡང་གང་ལེགས་བྱུང་ཡོད། དེ་བཞིན། འོས་བསྡུའི་གྲུབ་འབྲས་འདིས་གཞིས་བཞུགས་བོད་མི་ཚོར་རེ་བ་གསར་པ་ཞིག་དང་། པེ་ཅིན་ལ་ བོད་དོན་བདེན་པའི་འཐབ་རྩོད་མུ་མཐུད་སྲ་བརྟན་རྒྱུན་གནས་ཐུབ་རྒྱུའི་གོ་བརྡ་གསལ་པོ་སྤྲད་ཡོད། ཉེ་སྔོན་ཕྱི་ལོ་2011ཟླ་བརྒྱད་པའི་ཚེས་8ཉིན་ལོ་རྒྱུས་རང་བཞིན་ལྡན་པའི་བཀའ་བློན་ཁྲི་པའི་ལས་ཁུར་འགོ་འཛུགས་ཀྱི་དམ་འབུལ་མཛད་སྒོའི་སྐབས་བསྩལ་བའི་གསུང་བཤད་ནང་གོང་ས་མཆོག་གིས་དམངས་གཙོའི་ལྟ་གྲུབ་ལ་ཡིད་ཆེས་ཇི་ཙམ་གནང་གི་ཡོད་པ་གསལ་སྟོན་བྱེད་ཐུབ། དེ་ཡང་གོང་ས་མཆོག་གིས་སྲིད་སྐྱོང་གི་འགན་བཞེས་མཁན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་རྩིས་ལེན་ཞུས་པ་འདི་དེ་རིང་འདིར་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་བློ་བཟང་སེང་གེ་ལ་ངོས་ཀྱིས་རྩིས་སྤྲོད་བྱ་རྒྱུ་ཡིན། ངོས་རང་སྒེར་ལ་ཆ་བཞག་ན་དེ་རིང་གི་ཉིན་མོ་འདི་དངོས་གནས་ངོས་ཀྱི་མི་ཚེའི་ནང་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཞེས་བརྗོད་པའི་འདོད་དོན་འདི་ད་རེས་དངོས་སུ་གྲུབ་ཐུབ་པ་བྱུང་ཞེས་བཀའ་གནང་ཡོད། ཕྱི་ལོ་1751ལོར་རྒྱལ་བ་སྐུ་ཕྲེང་བདུན་པས་བཀའ་ཤག་གསར་འཛུགས་སྐབས་བསྩལ་བའི་བཀའ་ཤག་གི་ཁྲིམས་དོན་མཚོན་རྟགས་བཀའ་གདམས་སྲིད་ཞིའི་བདེ་སྐྱིད་མ་དེ་བཙན་བྱོལ་བོད་མིའི་གཞིས་ཆགས་ནང་འཚར་ལོངས་བྱུང་བའི་ཁྱིམ་ཚང་དཀྱུས་མའི་བུ་ཕྲུག་ཅིག་ལ་རྩིས་སྤྲོད་གནང་བ་དེས་བོད་ཀྱི་དབུ་ཁྲིད་ཀྱི་མཚོན་རྟགས་དང་དོན་དམ་པའི་ཁྲིམས་དོན་རང་བཞིན།